ལུགས་དང་འོ་དོ་འོ་དོ་དང་འོ་གཉིས་ཀྱི་རྒྱུ་མཚན་དེ་དག་སྒོམ་འདུག་བ། ཁོ་རང་ལ་སྙིང་རྗེ་སྐྱེ་གི་ཡོད་ཅེ་ན་ཟེར། ཞེ་སྡང་གི་རྣམ་པ་མི་མཐུན་པ་གཉིས་སུ་འགྱུར་བའི་ཕྱིར་རོ། ཟེར་དུས་ཁོ་གཉིས་ན་ཁོ་དེ་འདྲ་ཡིད་དུ་འགྲོ་དགོས་ཨ་ཐག་ཡང་ན་བློ་དེ་ལ་དེའི་རྣམ་པ་ཤར་སོང་ན་དེ་དེའི་རྟོགས་ན་དེའི་དེ་འདྲ་ཡིད་དུ་འགྲོ་དགོས་ཨ་ཐག་ཟེར་གཏོང་གི་རེད་བ། ཁོ་ཁོས་རྟོགས་ན་དེ་འདྲ་ཡིད་དུ་འགྲོ་མི་དགོས་ཏེ་བུམ་པ་མི་རྟག་པ་རྟོགས་ཡི་གཞན་བ་དེ་བུམ་པ་རྟོགས་པ་རེད་དེ་ཁོ་དེ་འདྲ་ཡིད་དུ་འགྲོ་འོང་གི་བ། རེད་བ། དེ་འདྲ་ཡིད་དུ་འགྲོ་འོང་གི་ཁོ་ཁོས་ཨ་ཅི་ཡིན་ཟེར་ན་ཡང་ལྟ་རྒྱུ་ཡོད་མེད་དེ་ངའི་བསམ་པ་ལ་རྟོག་པ་ལ་བུམ་པ་མི་རྟག་པ་འཛིན་པའི་རྟོག་པ་དེ་བུམ་པ་འཛིན་ཟེར་ས་མ་རེད་བསམ་གི། ཡིན་ད་ཁ་སང་ཡིན་ད་མི་མི་གཤམ་ལ་བྲིས་འདུག་བ། ཁྲ་བོ་འཛིན་མི་ཤེས་ཀྱི་དཀར་པོ་འཛིན་དམར་པོ་འཛིན་སྔོན་པོ་འཛིན་གསུངས་འདུག་བ། ཡིན་ན་སྔོན་པོ་འཛིན་དཀར་པོ་འཛིན་གསུངས་ར་མ་གཏོགས་སྔོན་པོ་འཛིན་སྟངས་ཡུལ་དུ་རང་འགྲོ་གི་ཡོད་ཀྱི་མ་རེད་བསམ་གི། ཁྲ་བོ་འཛིན་མི་ཤེས་འཛིན་སྟངས་ཡུལ་ཁྲ་བོ་ཁོ་རང་རེད། ཡུལ་ཁྲ་བོ་ད་ག་རང་རེད་མ་གཏོགས། ཡིན་ན་མི་ཤེས་ཀྱི་སྔོན་པོ་བ་འཛིན་དཀར་པོ་བ་འཛིན་ཟེར་གྱི་འདུག་གསུངས་འདུག་བ། ཁ་སང་མི་རྟག་པའི་བར་གྱི་གཏམ་རེ་བསྐྱར་དུ་འདུག་དེ་བས་ཁོས་རེད་པ་འཛིན་ཟེར་རྟོག་པ་ལ་ཡང་དེ། ཁྲ་བོ་འཛིན་གྱི་རྟོག་པ་དེ་དཀར་པོ་འཛིན་སྔོན་པོ་འཛིན་ཟེར་ད་མ་རེད། ང་རང་བསམ་པ་བྱས་ན་གང་ཡིན་ན་ཁོས་ཁྲ་བོ་འཛིན་ན་རྟོག་པའི་འཛིན་ཚུལ་དེ་ཞེན་ཚུལ་རེད། ཞེན་ཚུལ་ཡིན་ན་ཁྲ་བོ་ཞེན་དགོས་རེད། ཁྲ་བོ་འཛིན་པའི་རྟོག་པ་དེ་དཀར་པོ་ཞེན་དགོས་རེད། སྔོན་པོ་ཞེན་དགོས་རེད། དེའི་དཀར་པོ་དང་སྔོན་པོ་གང་ག་ཞེན་སོང་ན་ཁོ་འཛིན་སྟངས་ཡུལ་དུ་འགྲོ་དགོས་རེད། རྟོག་པ་དེའི་འཛིན་སྟངས། རྟོག་པའི་འཛིན་སྟངས་ཡུལ་དང་ཞེན་ཡུལ་དང་འཇུག་ཡུལ་དོན་གཅིག་རེད་བ། སྤྱིར་བཏང་ཚུལ་བཞིན་མངོན་སུམ་ལ་ཉིན་མོ་གཏན་དུ་སྒྲ་ཙམ་མེད་པ་འདྲ་བསམ། ཚངས་ཆེན་ཡིན་ཕྱིར་ཡིན་སྔོན་པོ་འཛིན་དཀར་པོ་འཛིན་པ་དེ་ནི་རྗེ་རིན་པོ་ཆེ་ཡིས་ཁོང་རང་གསུངས་ནས་མི་དེ་ད་ག་རང་འགྲོ་གི་རེད་མ་གཏོགས་དེ་གང་དག་ཡོད་མ་རེད། ཁོ་ལ་འཛིན་ཚུལ་འོ་སྣང་ཚུལ་ད་ག་རང་གི་སྟེང་ནས་ཧ་ལམ་རེད་བ། རྟོག་མེད་ཤེས་པ་གང་ག་གཙོ་བོ་ག་ཡོད་སྣང་ཡུལ་དང་འཛིན་ཚུལ། གཅིག་པ་ལོ། ཚོ་རེ་བ་རྟོག་མེད་ཤེས་པ། ཡིན་ན་འཛིན་སྟངས་ཡུལ་དང་སྣང་ཡུལ་ལ་ཁྱད་པར་ཏོག་ཙམ་ཡོང་གི་རེད། ཁོས་ཞིག་མཁས་གྲུབ་རིན་པོ་ཆེས་སྣང་ཡུལ་དང་སྣང་གཞིར་གྱུར་པའི་སྣང་ཡུལ་ལ་ཁྱད་པར་ཕྱེ་ནས་གསུང་གི་ཡོད་རེད་བ། ད་སྣང་གཞིར་གྱུར་པའི་སྣང་ཡུལ་དང་སྣང་ཡུལ་གཉིས་པོ་དེ་ཁྱད་པར་ཕྱེ། ཁོས་ཞིག་ནས་དེ་ནི་གངས་རི་སྔོན་པོ་སྣང་བ་དབང་བྱེད་དུ་རྟོགས་ལ་གངས་རི་ལྟ་བུ་དེ་དེ་ནི་ག་རེ་ཟེར་ན་སྣང་གཞིར་གྱུར་པའི་སྣང་ཡུལ་དེ་མ་ཡིན་གསུང་བ་རེད་བ། སྣང་ཡུལ་ཡིན་ཀྱང་སྣང་གཞིར་གྱུར་པའི་སྣང་ཡུལ་དེ་མ་རེད་གསུངས། ད་སྣང་གཞིར་གྱུར་པའི་སྣང་ཡུལ་དེ་དོན་དམ་གྱི་འོག་ལ་བཅག་གི་ཡོད་རེད་ཅེས་ཁྱད་པར་ཕྱེ་ནས་ཅེས་ཁོ་དང་ད་རྗེ་རིན་པོ་ཆེ་ཁོ་ཁྲ་བོ་འཛིན་ནས་སྔོན་པོ་འཛིན་ནས་ཟེར་ད་ལྟ་ག་ཡོད་སྣང་ཚུལ་ད་ག་རང་རེད་མ་གཏོགས་འཛིན་ཚུལ་མ། སྣང་གཞིར་གྱུར་པའི་སྣང་ཡུལ་ཨ་རེད་ཟེར་ན་མ་ཡིན་ཟེར་བཅག་རེད་བ། ད་རྗེ་རིན་པོ་ཆེ་གཞུང་དེ་ད་བསྟུན་ནས་སོང་སོང་ན་དགའ་བ་ཐེ་འོང་མི་འདུག་བ། ཟེར་ཡོད་ན། ཁྲ་བོ་འཛིན་མི་ཤེས་ཏེ། དཀར་པོ་ཨ་འཛིན་འཛིན་དམར་པོ་འཛིན། ཁོ་སྣང་ཡུལ་ཡིན་ཞེས་སྣང་གཞིར་གྱུར་པའི་སྣང་ཡུལ་ཨ་རེད་ཟེར་ན་མ་རེད། མ་ཡིན་ཏེ། ཁོའི་འཛིན་སྟངས་ཡུལ་མ་ཡིན། ཁོའི་འཛིན་སྟངས་ཡུལ་ཁ་རེ་ཤ་ཁྲ་བོ་རང་ཤ་ཐུག་སུ་འགྲོ་གི་རེད་བ། དེ་ནི། བྱས་ཙང་དེ་འདྲའི་དེ་ནི་མེད་འདྲ་བསམ་ད། དོགས་པ་སྐྱེ་བའི་གནས་ཚུལ་ནས་ཐུགས་སུ་ཐུགས་སུ་བཞག་གི་ད་ད། ཁོ་ཚོས་འཛམ་གླིང་ག་ས་དུ་ཚོ་ལ། ང་རང་ཚོ་རང་གི་ད་དཔེ་ཆ་ལ་བལྟས་བསམ་བློ་ཡང་ཡང་བཏང་ནས་ཤོད་དགོས་པའི་གནས་ཚུལ་རེད་མ་གཏོགས་ལམ་སང་བྱས་ཆོག་ཆོག་དང་བྱས་ཆོག་ཆོག་ནས་མེད་པར་ད་ཁྱོད་རྣམས་ཐུགས་སུ་རེ་བ། ད་ཐུགས་སོང་དེ་ན་སོང་ད་རྒྱུ་མཚན་དེ་ན། དེ་ནི། དེ་ན་ཁྱད་པར་གཉིས་ཀྱི་ཁྱད་པར་དུ་གྱུར་པའི་སེམས་ཅན་སྙིང་རྗེ་ཡི་དམིགས་པར། དམིགས་པར་འཇོག་པ་ལ། སྙིང་རྗེ་ཉིད་རྒྱུད་ལྡན་གྱི་གང་ཟག་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་ཁྱད་ཆོས་གཉིས་རྣམ་པར་ཤར་བ་ཞིག་གིས་སྙིང་རྗེ་ཡི་དེ་གཉིས་སུ་དམིགས་པ་མི་དགོས་སོ། འོ་ད་ད་ལན་ནི་ལ་སྙིང་རྗེ་ཡི་དེ་གཉིས་སུ་དམིགས་པ་མི་དགོས་སོ་གསུངས་འདུག་བ། སྙིང་རྗེ་དེ་ཁྱད་པར་གཉིས་ཁྱད་པར་དུ་གྱུར་པའི་སེམས་ཅན་ལ་དམིགས་པ་དེ་མི་དགོས་གསུངས་པ་ཡིན་ཙང་ད་ཆུང་ཡོད་ཡི་དེ་ཡང་ཁོ་སྙིང་རྗེ་ཁོའི་ཁྱད་པར་གཉིས་དེ་དང་དེའི་ཁྱད་པར་དུ་བྱེད་པ་ལ་མ་དམིགས་དེ་དགོས་མཁན་ཐུག་བ་དེ་ལ་བལྟས་ན། རེད་བ། ད་འོ་ན་ཡིད་དུ་དམིགས་གསུངས་པ་འདུག་བ། དེ་ལ་དམིགས་པ་གསུངས་པ་འདུག་བ། ག་རེ་ཟེར་ཡོད་ཟེར་ན། ཨ་ནི་ཁོ་དམིགས་པ་ཡིན་ཞེས་དེ་རེད་ཟེར་ལབ་པ་ལས། རང་རྒྱུད་ལ་བརྟེན་པའི་གང་ཟག་དེ་ཉིད་དག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་རེད། དེ་འདྲའི་རང་རྒྱུད་ལ་བརྟེན་པའི་གང་ཟག་དེ་ཉིད་དེ་ལ་དམིགས་ཡིན། དེ་ཡི་རྒྱུ་ཡི་སྙིང་རྗེ་དེ་ལ་ད་ཁྱོད་ལ་དམིགས་ཡིན་ཞེས་ཟེར་ཡོད་གསུངས་ཡོད། དེ་གསུངས་ཀྱི་ཡོད་རེད་མ་གཏོགས་དེ་ནི་ཁོ་རང་གི་དམིགས་པ་མ་རེད་ཟེར་ད་ནི་ཡིན་གྱི་མིན་ད་དེ་གསུངས་འདུག་བ། དེ་ཡིན་དུས་དོན་དག་ནི་ག་རེ་གསུངས་ཡོད་ཟེར། དེ་ན་ཁྱད་པར་གཉིས་ཁྱད་པར་བྱེད་པའི་གསུངས་སེམས་ཅན་སྙིང་རྗེའི་དམིགས་པར་འཇོག་པ་ལ་ཟེར། ད་ཁྱད་པར་གཉིས་ཁྱད་པར་བྱེད་པ་དེ་སྙིང་རྗེའི་དམིགས་པར་འཇོག་པ་ལ་སྙིང་རྗེ་ཉིད་རྒྱུད་ལྡན་གྱི་གང་ཟག་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་ཁྱད་ཆོས་གཉིས་རྣམ་པར་ཤར་བ་ཞིག་དེ་བས་སྙིང་རྗེ་དེ་ཉིད་སུ་དམིགས་པ་མི་དགོས་སོ་ཟེར། ད་འདི་ཡང་དོན་དག་སྙིང་པོ་དེ་ག་རེ་ཟེར་ན། རེད་བ། ཡང་འདི་ཡང་གཞུང་ཆེན་མོའི་དོན་དག་རེད་མ་གཏོགས་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་ཁྱད་ཆོས་གཉིས་རྣམ་པ་དེ་ཤར་ན། འོ་ན་དེ་འདྲ་ཡིན་ཏེ། རེད་བ། གང་ཟག་དེ་ལ་ཁྱད་ཆོས་གཉིས་རྣམ་པ་དེ་ཤར་ནས་དེ་འདྲ་བའི་སྙིང་རྗེ་དེ་དེ་ནི་ཁྱོད་ལ་དམིགས་ཡིན་གྱི་ཡིན་ཟེར་བ་ཐག་ཆོད་གཏོང་དགོས་རེད་བ། དེ་ཡིན་ན་འོ་ན་སེམས་ཅན་སྐད་ཅིག་མ་རྟོགས་ལ་སེམས་ཅན་མི་རྟག་པ་མ་རྟོགས་མེད་ཡ་ཐག་ཟེར་ན་ཡོད་ཟེར་དགོས་རེད་བ། དེ་འདྲ་ཡི་གང་ཟག་སེམས་ཅན་སྐད་ཅིག་མ་ སྔོན་དུ་ངེས་ཟིན་པ་རེད། སྔོན་དུ་ངེས་ཟིན་ནས་ཁྱད་ཆོས་ག་རེ་རྣམ་པར་ཤར་བ་རེད་ཟེར་ན། སྐྱེ་འཆི་ནི་ཁྱད་པར་དུ་བྱེད་ཀྱི་སེམས་ཅན་ཡིན། རྣམ་པ་དེ་ཤར་བ་སུ་ལ་ཤར་རེད་ཟེར་ན་གང་ཟག་ཁོ་རང་ལ་ཤར་རེད། གང་ཟག་ཁོ་ལ་ཤར་ཏེ་གང་ཟག་གི་ཡུལ་ལ་སེམས་ཅན་སྐད་ཅིག་མ་རྟོགས་པའི་བློ་དེ་མངོན་གྱུར་དུ་ཡོད་རེད། བློ་དེ་ལ་ཤར་བའི་གང་ཟག་ཁོ་རང་ལ་ཤར་བ་དེ་བཞག་ཆོག་གི་ཡོད་རེད། སྙིང་རྗེ་ཁོས་སྐྱེ་འཆི་ནི་ཁྱད་པར་དུ་བྱེད་ཀྱི་སེམས་ཅན་ལ་མ་དམིགས་གསུངས། ད་དེ་འདྲ་ཡིན་ད། དེ་འདྲའི་དེ་ཆོས་ཆོས་ལ་དམིགས་དམིགས་ཀྱི་ཡིན་ད། འདི་ན་ཁོས་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ངོས་ཟིན་པ་དང་མ་ཟིན་པའི་སེམས་ཅན་མི་རྟག་པ་མ་རྟོགས་ཞེས་ཟེར་བ་རྟགས་གསལ་དེ་ཚོ་ཡོངས་གྲགས་ཤིག་རེད། རེད་དེ་དེ་རང་ད་ཁོ་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་གསུངས་ག་ལ། མ། ཆོས་ལ་དམིགས་སྙིང་རྗེ་རྒྱུད་ལ་ལྡན་པ་ལ་སྔོན་དུ་དེ་ཚོ་ངོས་དགོས་པ་རེད་གསུངས་པ་རེད་མ་གཏོགས་སེམས་ཅན་སྐད་ཅིག་མ་རྟོགས་པའི་དེ་འདྲའི་སྙིང་རྗེ་དེ་དེ་ནི་ཁྱད་པར་དེའི་ཁྱད་པར་དུ་བྱེད་པ་དེ་ལ་ཆོས་ལ་དམིགས་སྙིང་རྗེ་ཟེར་གྱི་རེད་གསུངས་པ་མ་རེད། སྔོན་དུ་ངེས་ཟིན་པ་དགོས་ཀྱི་རེད་ཟེར་ན་དེ་འདྲ་བ་ཁོ་སྔོན་དུ་ངེས་ཟིན་པ་དགོས་ཀྱི་རེད། དེ་ལས་ལྷག་པ་སེམས་ཅན་མི་རྟག་པ་སྔོན་དུ་ངེས་ཟིན་པ་དགོས་པ་རེད། ད་ཡང་འདི་ཚོ་ལ་སེམས་ཅན་མི་རྟག་པ་སྔོན་དུ་ངེས་ཟིན་པ་དགོས་པ་ཐལ། འོ་ན་སྙིང་རྗེ་རྒྱུད་ལ་ལྡན་ཟིན་པའི་གང་ཟག་རྒྱུད་ལ། སེམས་ཅན་གྱི་སྟེང་དུ་མི་རྟག་པ་གསར་དུ་རྟོགས་པ་མེད་པར་ཐལ། ཡོད་རུང་དེ་འདྲའི་མི་རྟག་པ་གསར་དུ་རྟོགས་པ་དེའི་ཚེ་ན་དེའི་རྒྱུའི་ཆོས་ལ་དམིགས་སྙིང་རྗེ་དང་བྱེད་པའི་སེམས་ཅན་མི་རྟག་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་དེ་འདྲའི་རྒྱུ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ཡང་ཡིན་པས་རྟགས་གསལ་དེ་ཚོ་བཏང་ཆོག་པ་རེད་བ། རེད་བ། ཁོ། སེམས་ཅན་སྙིང་རྗེ་བ་རྒྱུད་ལ་ལྡན། དེའི་ཕྱིར་ན་ག་ལ་སེམས་ཅན་མི་རྟག་པ་གསར་དུ་རྟོགས་པ་རེད་བ། འོ་དེ། སེམས་ཅན་མི་རྟག་པ་གསར་དུ་རྟོགས་པའི་གང་ཟག་ཡིན་ན་ཁྱོད་རྒྱུད་ལ་སྙིང་རྗེ་མེད་ཁྱབ་ཟེར་ཆོག་གི་མ་རེད། དེ་ལྟར་སྔོན་དུ་ངེས་ཟིན་པ་ཟེར་མཁན་དེ་ཡང་དོན་ཚུལ་དེ་འདྲ་ནས་འོང་ཟེར་ན། ཡིན་ནའང་དོན་ཚུལ་གོ་ཡི་སྟེང་ནས་གསུང་གི་ཡོད་རེད་ཁོ། སྔོན་དུ་ངེས་ཟིན་པ་ལ་གསུང་ངེས་ཁོ་ག་ན་ངེས་པར་དུ་ཆོས་ལ་དམིགས་པའི་སྙིང་རྗེ་ལ་སེམས་ཅན་མི་རྟག་པ་དེ་སྔོན་དུ་ངེས་ཟིན་པ་ཞིག་དགོས་ཀྱི་རེད་ཟེར་གསུང་གི་ཡོད་རེད། སྔོན་དུ་ངེས་ནས་ད་སྔོན་དུ་ངེས་ཟེར་བ་དོན་དག་ནི་སེམས་ཅན་མི་རྟག་པ་ངེས་པ་ཞིག་དགོས་ཀྱི་རེད། ད་དེའི་གསུང་སྟངས་དེ་ལ་བལྟས་ན་རྗེ་བཙུན་མ་ཐུབ་པ་མི་འདུག་བ། ག་ཡི་ཟེར་ན་ཁོ་ཆོས་ལ་དམིགས་སྙིང་ལ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཡོངས་ཟིན་པས་ཁྱབ་གསུངས་ཡོད་རྒྱུ་མཚན་དུ་སླེབས་སོང་བ། རེད་བ། ཡང་ང་ཚོ་ཡིན་ན་ཁོ་ག་ཡི་ཟེར་ཕྱོགས་གཅིག་ནས་ཞུས་ག་ལ་སེམས་ཅན་མི་རྟག་པ་ངེས་ཤེས་རབ་ཀྱིས་མ་ཟིན་པའོ་ཡིད་ལུས་བཟོ་ལྟ་དེ་ཡང་ཆགས་ད་བྱུང་བའི་རྟགས་ཡང་ལ་ཆགས་པ་རེད། ཡིན་དུས་འདི་གསུང་སྟངས་དེ་ལ་བལྟས་ན། སེམས་ཅན་མི་རྟག་པ་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་ཁྱད་ཆོས་ཀྱི་རྣམ་པ་ཤར་བ་ཅིག་དགོས་གསུངས་ནས་མི་དེ་ཆོས་ལ་དམིགས་སྙིང་རྗེ་ལ་ད་སེམས་ཅན་མི་རྟག་པ་སྔོན་ལ་རྟོགས་དགོས་པ་དེ་རྟོགས་དགོས་པ་འདུག་བ་རེད་བ། སེམས་ཅན་མི་རྟག་པ་རྟོགས་དགོས་ཀྱི་ན་དེ་ལྟ་བུའི་བློ་དེའི་རེད་བ། སྙིང་རྗེའི་རྣམ་པ་དེ་མ་སྙིང་རྗེ་ལ་དེའི་རྣམ་པ་དེ་མ་ཤར་ན་གང་ཟག་ཁོ་ལ་རྣམ་པ་ཤར་བ་ཅིག་དགོས་ཟེར་ལབ་ཡོད། སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་མངོན་དུ་གྱུར་པ་ཡིན་ན་བློ་ཁོ་ལ་རྣམ་པ་ཤར་བ། གང་གི་རྣམ་པ་ཤར་བ་ཟེར་ན་མི་རྟག་པའི་ཁྱད་པར་དེ་སེམས་ཅན་གྱི་རྣམ་པ་ཤར་བ་ཡིན་ད་བློ་ལ། བློ་ལ་ཤར་ར་སོང་གང་ཟག་དེ་ལ་ཤར་བ་དེ་བཞག་ཆོག་བཞག་ཆོག་སྟེ། གང་ཟག་ལ་སྣང་མི་སྣང་དེ་གང་ཟག་དེ་རྒྱུད་ལ་དེ་སྣང་གི་བློ་དེ་མངོན་དུ་གྱུར་མ་གྱུར་ཅི་འདུག་གང་ཟག་གི་རྟོགས་མ་རྟོགས་ཟེར་རྒྱུ་དེ་ནི་ད་ང་རང་ཚོ་ཡིན་པ་ཡིག་ཆ་ཆེན་ད་ཡིད་ཀྱི་བློ་ཞིག་རྟོགས་ཀྱི་བློ་ཞིག་དགོས་ཀྱི་རེད། སེམས་ཅན་ཚོགས་དེ་འཇོག་རེད་མ་གཏོགས་ཡང་ངེས་ཤེས་ཀྱི་རྟོགས་ན་གང་ཟག་གི་རྟོགས་ཡང་འཇོག་མི་འགྱུར་བ་བདག་ཏུ་འདུག་བ། ཚུལ་བཞིན་གང་ཟག་རྒྱུད་ལ་དེ་རྟོགས་ཀྱི་བློ་ཡོད་ན་གང་ཟག་གི་རྟོགས་ཀྱི་ཁྱབ་པ་མི་འདུག་བ། ཡང་ཡིད་ཤེས་ཀྱི་དགོས་པ་གཟིགས་དགོས་པ་དེ་ཡང་རྒྱང་རིང་གི་བྱ་བ་ཉམས་མྱོང་གི་རང་རིག་ཁོའི་བྱ་བ་མ་རྟོགས་སོང་བ་ཡིན་ད། བྱ་བ་ཁོ་རྟོགས་ན། རང་རིག་ཁོ་རྟོགས་ན་རྒྱང་རིང་ཁོས་རྟོགས་དགོས་འདུག་ཟེར་གྱི་རང་རིག་ཁོ་ཡིད་ཤེས་ཡིན་ད། བསམ་བློ་དེའི་སྟེང་ལ་གསུང་མཁན་སོགས་དེ་ཡིན་ད། དེ་ནི་གང་ཟག་ཏུ་རྟོགས་མ་ཐུབ་སྟེ། གང་ཟག་གི་རྒྱུད་ལ་དེ་རྟོགས་ཀྱི་ཡིད་ཀྱི་ཤེས་པ་ཞིག་ཡོད་ན་ལྟ་རྒྱུའི་བཟོ་ལྟ་དེ་ཆགས་པ། སྣང་མ་སྣང་དེ། དེ་སྣང་གི་བློ་མངོན་དུ་གྱུར་མ་གྱུར་ལ་བརྩི་དགོས་དེ་ཏག་ཏག་འགྲོ་གི་རེད་དེ། ད་ག་རེ་བ་དེ་ཙམ་ཞིག་ཡིན་པ་དེ་ག་རེ་ཡང་དགོས་འདུག་ཟེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ། རེ་བ་ཀུན་རྫོབ་ཀྱི་སྣང་བ་ཆོས་ཉིད་མེད་པ་དེ་དེ་སྣང་གི་བློ་མངོན་གྱུར་དེ་འདྲ་ཞིག་བྱེད་པ་དེ་ད། སྟོང་པ་ཉིད་ཁོ་ན་སྣང་བ་དེ་ཁོ་རང་ལ་སྟོང་ཉིད་སྣང་གི་བློ་དེ་མངོན་དུ་གྱུར་བ་རེད་མ་གཏོགས་དེ་ལས་གཞན་པའི་བློ་གང་ཡང་ཡོད་མ་རེད། མེད་པ་ཡིན་ད་དེ་ནི་སྟོང་ཉིད། དེ་རེད་ད། སྟོང་ཉིད་ལ་གཉིས་སྣང་ནུབ། ཁོ་ཚོ་ལ་དོགས་པ་དང་འདྲ་ཞིག་ག་རེ་འདུག་ཟེར་ན་ཐལ་འགྱུར་བ་དང་གཙོ་བོའི་ལུགས་ལ་ཁོ་སྟོང་ཉིད་ལ་གཉིས་སྣང་ནུབ་པ་རེད། སྟོང་ཉིད་ལ་གཉིས་སྣང་ནུབ་པ་ཡིན་ཙང་བློ་ཁོ་རང་ལ་སྣང་ངོ་ལ་རིག་བྱ་དང་རིག་བྱེད་ཀྱི་སྣང་ངོ་ཁྱོན་ཡོད་མ་རེད། རེད་བ། ཁོ་གཉིས་སྣང་ནུབ་པ་རེད་བ། རིག་བྱ་དང་རིག་བྱེད་ཡོད། རིག་བྱ་དང་རིག་བྱེད་བློ་ཁོ་རང་གི་སྣང་ངོ་ལ་མེད་པ་རེད། མེད་པ་ཡིན་ཙང་རང་རིག་ཁོ་ཚོ་གཅིག་པ་གཅིག་རྐྱང་ལ་སོང་བ་རེད། རང་རིག་ཁོ་ལ་རང་གི་མྱོང་བྱ་ཤེས་པ་དེ་ལ་གཉིས་སྣང་ནུབ་པ་རེད། ནུབ་པ་ཡིན་ཙང་ཁ་ནུབ་སྟངས་ངོ་ག་རེ་ཟེར་ན། རིག་བྱ་རིག་བྱེད་ཀྱི་སྣང་བ་དེ་ཁོ་རང་ལ་ཁྱོན་མེད་ད་རང་རིག་ཁོ་ལ། མེད་པ་ཡིན་ཙང་ཁོ་ཚོ་གཉིས་གཅིག་པ་གཅིག་རྐྱང་ལ་སོང་གི། ད་དེའི་ཙམ་ནས་གཅིག་པ་གཅིག་རྐྱང་མེད་པ་དེ་ལན་དེ་ག་བ་བཀྱག་དགོས་ཡོད་ཟེར་ན། རྟོག་པ་ལ་སྣང་། རྟོག་པའི་ཡིད་གཏད་ནས་རྣམ་པ་འཆར་བ་ཅིག་ཟེར་ན། བར་ཆད་མེད་ལམ་ལྟ་བུ་ལ། མ་རིག་བྱ་དེ་རིག་བྱེད་སོ་སོ་ནས་འགྱུར་བ་རེད་ཁོ། རིག་བྱེད་བ་སུ་རེད་ཟེར་ན་བར་ཆད་མེད་ལམ་བ་རེད། རིག་བྱ་བ་སྟོང་ཉིད་རེད། ཡིན་ན་ཡང་རིག་བྱ་དང་རིག་བྱེད་སོ་སོར། རིག་བྱ་དང་རིག་བྱེད་ཀྱི་རྣམ་པ་དེ་བློ་ཁོ་རང་ལ་སྣང་བ་དེ་མེད་པ་དེ་རང་རིག་དང་གཅིག་པ་གཅིག་རྐྱང་ཆགས་པ་རེད། ཡིན་ན་ཡང་རང་རིག་ལ་མ་འགྲོ་བ་དེ་རྒྱུ་མཚན་ག་རེ་བྱས་པ་རེད་ཟེར་ན། རིག་བྱ་དང་རིག་བྱེད་བ་སྤྱི་དང་གཉིས་ཀ་ལ་ཡོད་པ་དེ། བར་ཆད་མེད་ལམ་ལ་ཡོད་པ་རེད། རང་རིག་ལ་རིག་བྱ་དང་རིག་བྱེད་ཡོད་ཟེར་ག་ཞིག་ཡོད་ཀྱང་། རིག་པ་དང་ཡེ་ཤེས་ཀྱི་སྣང་བ་དེ་རང་རིག་ཁོ་རང་ལ་ཤར་གྱི་མ་རེད། ཁོའི་ཚེ་ཤེས་པ་ཁོ་ལ་གཉིས་སྣང་ནུབ་པ་རེད་ཟེར་གྱི་ཡིན་དུས་རང་རིག་སྟོན་མཁན་གང་ཟག་ཁོ་དུག་ཅིག་ཟེར་ག་ཟེར་ར་ནི་མ་གཏོགས་རིག་བྱ་དང་རིག་བྱེད་ཡོད། ཁོ་ལ་གཉིས་སྣང་ནུབ་པ་རེད། རིག་བྱ་རིག་བྱེད་སྣང་བ་དེ་ཤར་གྱི་མ་རེད་ཟེར་དུས་རྟོག་པའི་ཕར་གྲུབ་མཐའི་སྒྲོ་བཏགས་ཀྱི་སྒྲོ་བཏགས་འབའ་ཞིག་ལ་གནས་པ་རེད་མ་གཏོགས་རྟོག་པའི་ཡུལ་སྟེང་ནས་རང་རིག་ལ་རིག་བྱ་དང་རིག་བྱེད་ཀྱི་ཐ་དད་དུ་སྣང་བའི་སྣང་བ་དེ་རྟོག་པའི་ཡུལ་སྟེང་ནས་ལྟ་རྟོག་བྱས་སོང་ན་ཤར་གྱི་ཁྱོན་ཡོད་མ། ཐ་དད་དུ་སྣང་བའི་སྣང་བ་དེ་ཤར་ཡས་མེད་པ་དེ་རང་རིག་དོན་གྱི་གྲུབ་མཐའ་དེའི་གྲུབ་མཐའི་སྒྲོ་བཏགས་ཀྱི་རྟགས་ཚུལ་འབའ་ཞིག་གི་ལས་ཀྱི་ཡོད་རེད་མ་གཏོགས་གཞན་ཡོད་མ། བར་ཆད་མེད་ལམ་ལ་བར་ཆད་མེད་ལམ་དུ་སྟོང་པ་ཉིད་ཡིན་མོད་དེ་རིག་བྱ་རིག་བྱེད་ཡོད་རེད་ལ་རྟོག་པའི་ཡུལ་སྟེང་གི་སྒང་ལ་སོ་སོ་གི་སྣང་ཚུལ་དེ་རྟོག་པ་ལ་ཤར་གྱི་རེད། དེ་བྱས་ད་གནས་ཚུལ་གཙོ་བོ་དེ་རུ་ཐུག་གི་ཡོད། ད་ཁོ་ཚོ་ཡིན་པ་དེའི་སྐད་ཆ་དེ་བཏང་ནས་ང་རང་ཚོ་ཚོགས་པ་དེ་རེད་སྡེ་པ་གཏོགས་མ་གཏོགས་ཡིད་ཀྱི་གནས་ཚུལ་དེ་ལ་ཁྱེད་ཧོབ་ཏེ་བལྟས་པ་ལ་ཁོ་རང་རིག་ལ་འགྲོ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 ་བྱེད་ཀྱི་ཡོད་རེད། གནས་ཚུལ་དེའི་སྟེང་དུ་འགྲོ་གི་ཡོད། ད་ར་ཚོགས་པ་དེ་རེད་སྡེ་པ་གཏོགས་ཚུལ་སྟེང་ལ། ཁོ་རང་རིག་ལ་མ་འགྲོ་བ་ཡིན་ནའང་ཁོ་བདེ་བོ་མེད་མཁན་ཅིག་གནས་ཚུལ་ཞིག་ད་ཐག་ཆོད་ཅིག་ལ་དཀའ་ལས་ཁག་པོ་ཞེ་དྲག་ཅིག་རེད་མ་གཏོགས་དེ་ནས་མེད་པར་ད་དེ་རྗེས་མ་མང་བ་ལ་སླེབས་ན་ང་ཚོ་སྐད་ཅིག་ཤོད་རྒྱུ་ཅིག་ད་ཡིན་ན་མ་གཏོགས་ལོག་རྒྱུ་དུག་ཚིག་ཆེ། ད་ཆུ་ཚོད་ད་སྤྲིན་ཚ་འདུག་ཨ། རང་བཞིན་མེད་པ་སྔོན་དུ་ངོས་ཟིན་པ་ལ་བརྟེན་ནས་ཆོས་ཀྱི་དབྱིངས་རྣམ་པར་ཤར་བ་ཅིག་རྗེས་ཀྱི་སྙིང་རྗེ་ཡི་ཏིང་ངེ་འཛིན་ཉིད་ལ་མི་དགོས་སོ་ཞེས་ད། ས་འདི་གཉིས་ཀར་སྙིང་རྗེ་ཡི་ཕྱི་མ་གཉིས་ལ། སྔར་བཤད་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པར་བཤད་ལ། ཡིན་འགྲོ་བ་ཡང་ང་དེ་ས་འདི་གཉིས་ཀར། སྙིང་རྗེ་ཕྱི་མ་གཉིས་ལ་སྔར་བཤད་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་པར་བཤད་ལ། ད་ད་ལན་དུ་སྐྱོན་མི་འདུག་དམིགས་པར་བཤད་ལ། ད་སྐད་ཆ་མེད་དམིགས་པ་ཡིན་པ།